ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ལ་འཚམས་འདྲི་ཞུ། ང་སྤེན་པ་སྟོབས་རྒྱལ་ཡིན། སྐུ་ཁམས་བཟང་། ང་འཆི་མེད་ཡིན། གཤམ་ལ་དེ་རིང་གི་གསར་འགྱུར་གསན་རོགས་གནང་། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་དགུན་ཁའི་ཚོགས་ཆེན་འཚོགས་བཞིན་པའི་སྐབས་དང་བསྟུན་ཏེ། བོད་མི་མང་སྤྱི་འཐུས་ལྷན་ཁང་གིས་གཟའ་ཕུར་བུའི་ཉིན་གོ་སྒྲིག་གནང་བའི་སྔ་དྲོའི་གསོལ་ཚིགས་སྐབས། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་ཀུ་མར་དུ་མལ་མཆོག་གིས་གཙོས་པའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་། ཕྱོགས་འགལ་ཚོགས་པའི་ཚོགས་གཙོ་ལྕམ་བི་དི་ཡ་སི་ཊོག་སོགས་མཇལ་འཕྲད་གནང་ཡོད་པ་རེད། ལྕམ་བི་དི་ཡ་སི་ཊོག་མཆོག་གིས་གསུང་བཤད་གནང་སྐབས། ཏཱ་ལའི་བླ་མ་མཆོག་ནི་མཚན་སྙན་ཆེ་བའི་ནང་པའི་དགེ་སློང་ཞིག་ཡིན་པས་མ་ཟད། ད་ལྟའི་སངས་རྒྱས་བཅོམ་ལྡན་འདས་ཀྱི་ངོ་བོར་བྱོན་ཏེ། འཛམ་གླིང་ན་འཚེ་མེད་ཞི་བའི་ཐབས་ལམ་དར་སྤེལ་གནང་བཞིན་པ་རེད་ཞེས་ཆེ་བསྟོད་ཞུས་ཡོད་པ་དང་། ༸གོང་ས་མཆོག་གིས་སྤྱིར་རྒྱ་གར་དང་བོད་དབར་བླ་མ་དང་སློབ་མའི་འབྲེལ་བ་ཡོད་པའི་ཐོག་ལ། བྱེ་བྲག་༸གོང་ས་མཆོག་གིས་གསུང་ཆོས་ཞུ་སའི་བླ་མའི་ནང་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དམ་པ་དེ་ཉིད་ཡང་ཧི་མ་ཅལ་ནས་ཡིན་པའི་ཆ་ནས། མངའ་སྡེ་དེ་དང་བོད་དབར་དམིགས་བསལ་ཅན་གྱི་འབྲེལ་བ་ཞིག་ཡོད་ཅེས་གསུངས་ཡོད་པ་རེད། སྤྱི་ཟླ་12པའི་ཚེས་9ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཀརྨ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བོད་ཀྱི་ནང་ཆོས་དང་ཁོར་ཡུག་རིག་གཞུང་སོགས་ཚབས་ཆེའི་ཉམས་ཉེས་འགྲོ་རྒྱུའི་ཉེན་ཁའི་གནས་ཡོད་ལུགས་གསར་འགོད་པར་གསུངས་འདུག་ཀརྨ་པ་རིན་པོ་ཆེ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་ཐོག་ལ་ཕེབས་པ་ཡིན་པའི་ཆ་ནས། གསར་འགོད་པས་བོད་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར་བཀའ་ལན་གནང་མེད་པ་དང་། ཀརྨ་པ་རིན་པོ་ཆེ་མཆོག་གིས་བོད་ཀྱི་ནང་ཆོས་དེ་བཞིན་རྒྱ་གར་ནས་བྱུང་བ་ཞིག་ཡིན་ཞིང་། རྒྱ་གར་དང་བོད་དབར་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་ཡོད་ལུགས་ནན་བརྗོད་གནང་བ་དང་འབྲེལ། ཀརྨ་བཀའ་བརྒྱུད་ནི་དུས་རབས་11པའི་ནང་རྗེ་མར་པ་ཆོས་ཀྱི་བློ་གྲོས་མཆོག་ནས་གསར་འཛུགས་གནང་བའི་གྲུབ་མཐའ་ཞིག་ཡིན་པའི་བཀའ་གནང་ཡོད་པ་དང་། དེ་བཞིན་རིན་པོ་ཆེ་མཆོག་ནས་ཀརྨ་སྐུ་ཕྲེང་དང་པོ་སྐུ་འཁྲུངས་ནས་མི་ལོ་90འཁོར་བའི་དུས་དྲན་སྲུང་བརྩི་དེ་བཞིན་འདི་ལོ་འཛམ་གླིང་ཁྱོན་ཡོངས་ནང་ཞུ་རྒྱུ་ཡིན་པ་དང་། སྤྱི་ལོ་2011ལོའི་སྤྱི་ཟླ་12པའི་ཚེས་7ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་སྒོ་མཇུག་སྒྲིལ་གནང་རྒྱུ་ཡིན་པའི་སྐོར་གསུངས་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བཞུགས་མཁན་བོད་རིགས་སེམ་དབང་རྒྱལ་ལགས་ཀྱིས་བཟོ་སྒྲིག་གནང་བའི་ང་པད་མ་ཡིན་ཞེས་པའི་གློག་བརྙན་དེར་ཉེ་ཆར་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་གི་ནང་གློག་བརྙན་ཐུང་ཐུང་ཡག་ཤོས་གྲས་སུ་གཟེངས་རྟགས་ཐོབ་ཡོད་པ་རེད། དབང་རྒྱལ་ལགས་ཀྱིས་གསུངས་ན། སྐར་མ་12བྱས་པའི་གློག་བརྙན་དེ་ནི་ཕ་མས་དཀའ་ལས་བརྒྱབ་སྟེ་བོད་ནས་རྒྱ་གར་དུ་བོད་ཡིག་སྦྱོང་བར་བཏང་བའི་པད་མ་ཟེར་བའི་ལོ་ཆུང་བྱིས་པ་དེའི་ལོ་རྒྱུས་ཡིན་པ་རེད། དེའི་ནང་ཕ་མས་བུ་མོའི་མ་འོངས་པའི་མདུན་ལམ་ཐད་རེ་བ་ཆེན་པོ་བརྒྱབ་པ་དང་། བུ་མོས་རྒྱ་གར་དུ་བསྐྱོད་པའི་སྐབས་ཀྱི་དྲན་ཚོར་དང་། ཕུགས་ལ་སྤྱི་ཚོགས་ནང་དགེ་རྒན་བྱེད་འདོད་ཆེན་པོ་ཡོད་པ་སོགས་བསྟན་ཡོད་པ་རེད། ཡིན་ན་ཡང་རང་ཡུལ་དུ་ཕྱིར་ལོག་བྱ་རྒྱུ་དང་ཕ་མ་ཐུག་འཕྲད་བྱ་ཐབས་བྲལ་བའི་སེམས་སྡུག་ངང་མིག་ཆུ་ཤོར་བ་སོགས་བཀོད་ཡོད་པ་རེད། བུ་མོའི་ལོ་རྒྱུས་མཉམ་དུ་བོད་ནང་བརྒྱབ་པའི་ས་ཆ་དང་རྒྱ་གར་ནང་བུ་མོ་པད་མ་སློབ་གྲྭར་བསྐྱོད་སའི་མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་གི་པར་མང་པོ་ཡང་ཤན་སྦྱར་བྱས་ཡོད་པ་རེད། བར་ལམ་ཝི་ཀི་ལིགས་ཞེས་པའི་དྲ་རྒྱས་ཨ་མི་རི་ཀའི་ཕྱི་འབྲེལ་གྱི་གསང་བའི་གནས་ཚུལ་མང་དག་ཞིག་ཕྱིར་བསྒྲགས་བྱས་པའི་གྲས་སུ། སྤྱི་ལོ་2008ལོའི་སྤྱི་ཟླ་4པའི་ནང་རྒྱ་ནག་ནང་ལ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གིས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་སྐོར་གྱི་གསང་བའི་གནས་ཚུལ་ཁག་ཅིག་ཐེར་འདོན་བྱས་ཡོད་པ་དང་། དེ་ཚོའི་ནང་ལ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཝུ་ཅིན་ཐའོ་ཡིས་བོད་ཐོག་ལ་འཛིན་པའི་སྲིད་བྱུས་མཁྲེགས་འཛིན་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་ནང་ཁུལ་གྱི་འདོད་ཚུལ་འདྲ་མིན་ལ་དགོངས་བཞེས་གནང་གི་མེད་ལུགས་སོགས་འཁོད་ཡོད་པ་རེད། གསང་བའི་གནས་ཚུལ་དེ་དག་ནང་ལ་སྐབས་དེ་དུས་ཨོ་ལིམ་ཕིག་རྩེད་འགྲན་དང་བོད་སྐོར་རྒྱལ་སྤྱིའི་ཐོག་ནས་གནས་ཚུལ་ཁྱབ་སྤེལ་བྱེད་ཕྱོགས་ཐད་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་ཕྱོགས་ཀྱི་ཤུགས་རྐྱེན་འོག་ལ་རྒྱལ་ཞེན་ཆེ་རུ་ཕྱིན་པ་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་དང་སེམས་ཆེ་རུ་ཕྱིན་ཡོད་པའི་སྐོར་བཀོད་འདུག། ཟླ་བ་འདིའི་ཚེས་10ཉིན་ནོར་ཝེའི་རྒྱལ་ས་ཨོ་སི་ལོར་ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གིས་མཛད་སྒོ་འཚོགས་སྐབས། ད་ལོའི་ཞི་བདེའི་གཟེངས་རྟགས་བཞེས་མཁན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་ཕར་བཞག་ཁོང་གི་སྐུ་ཟླས་ཀྱང་ཁོང་གི་ཚབ་བྱས་ཏེ་གཟེངས་རྟགས་ཞུ་བར་ནོར་ཝེ་དུ་བཅར་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་རེད། འཛམ་གླིང་གི་རྒྱལ་ཁབ་མང་པོས་ཆབ་སྲིད་དང་དཔལ་འབྱོར་ཐད་རྒྱ་ནག་ལ་རེ་བ་བཅོལ་དགོས་ཀྱི་ཡོད་སྟབས། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་ཚོར་གནོན་ཤུགས་སྤྲད་དེ་ཉེར་ལེན་ལ་བརྟེན་ནས། ལིའུ་ཞའོ་པོར་རྒྱབ་སྐྱོར་ཆེན་པོ་ཐོབ་པའི་རེ་བ་ཆེན་པོ་དེ་ཙམ་མེད་ཀྱང་། རྒྱལ་སྤྱིའི་དབུ་ཁྲིད་མང་པོས་ལིའུ་ཞའོ་པོ་གློད་གྲོལ་གཏོང་དགོས་ཞེས་འབོད་སྒྲ་ཆེན་པོ་བསྒྲགས་དང་སྒྲོག་བཞིན་པར་བརྟེན། ང་ཚོར་དགའ་བ་དང་སྤོབས་པ་ཆེན་པོ་བྱུང་ཞེས་ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ནོར་ཝེ་གི་TV2ཞེས་པའི་བརྙན་འཕྲིན་ལས་ཁང་ལ་ཁ་སང་གསུངས་ཡོད་པ་རེད། སྤྱི་ལོ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་ལ་གནང་རྒྱུའི་མཛད་སྒོའི་སྔ་ནུབ་ཏུ། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་412གཉིས་ཀྱིས་སྤྱི་མོས་ལྟར། སྐུ་ཞབས་ལིའུ་ཞའོ་པོ་ལ་ཆེ་བསྟོད་དང་རྒྱ་ནག་གཞུང་ལ་སྐུ་ཞབས་ལིའུ་ཞའོ་པོ་འཕྲལ་དུ་བཙོན་གྲོལ་དགོས་པའི་གལ་ཆེའི་གྲོས་གཞི་བཞི་བཞག་ཡོད་པ་རེད། སྤྱི་ཚེས་8ཉིན་ཀ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་གཅིག་རྗེས་གཉིས་མཐུད་ཀྱིས་སྐུ་ཞབས་ལིའུ་ཞའོ་པོས་རྒྱ་ནག་ནང་ལ་དམངས་གཙོ་ཡོང་ཐབས་ལ་འབད་བརྩོན་གནང་བའི་མཛད་རྗེས་ལ་བསྔགས་བརྗོད་དང་། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་དང་ཁོང་གི་བཟའ་ཟླ་ལིའུ་ཞ་བཅས་པ་བཟང་བཙོན་འོག་བཀག་ཉར་བྱེད་བཞིན་པའི་སྤྱོད་ཚུལ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་འདུག། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཕར་རྒོལ་བླ་མ་ཚོ་སློབ་མའི་ད་འབྲེལ་བ་ཟབ་པོ་ཞེ་པོ་ཅིག་ད་ཡོད་དེ། ད་ཚང་མས་མཁྱེན་གསལ་རེད། ག་རེ་སྒེར་གྱི་མི་ཚེ་ནང་དབང་དུ་བྱས་པ་ཡིན་ནའི། ད་ལྟ་ངས་ཆོས་ཞུ་སའི་བླ་མའི་ནང་ལ་སྐུ་ངོ་བསྟན་འཛིན་རྒྱལ་མཚན་དང་། ཨ་ནི་རྒན་རིག་འཛིན་བསྟན་པ་སྐྱིད་ནོར་ཕུན་ཚོགས་གཉིས་ཀ་ལ་ཁོང་ཚོ་མི་འདུག་